སངས་རྒྱས་རིག་པ་དང་ཤེས་རབ་དང་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་གྱི་སྐྱེས་བུ་བདེ་བའི་འཁོར་ལོས་སྒྱུར་བ་བླ་ན་མེད་པ་ལ་དང་མི་ལྡན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། གང་ཕྱིར་ཀུན་གྱི་མཆོག་ཁྱེད་རྣམས་ཀྱིས། ས་ཆེན་འདི་ལ་བཀོད་པ། ང་ནི་འཇིག་རྟེན་འདི་ན་ཚུལ་གྱིས་སོ། དེ་ཚེ་མཁས་པ་ཁྱེད་ལ་ཕྱག་འཚལ། ཚུལ་དུ་སོ་སོ་བའི་ཡེ་ཤེས་ཀྱི་ཆོས་ཀྱི་རིན་པོ་ཆེ། སློབ་བུ་ཆོས་ཀྱི་ཆོས་ལ་ཕྱག་འཚལ་ལོ། མཁྱེན་བརྩེ་ལྡན་པའི་གསེར་དུ་བྲིས་པའི་ཆོས་ལ་ཕྱག་འཚལ་ལོ། བདེ་འགྲོའི་གི་ནི་སེམས་དཔའ་སེམས་དཔའ། མགོན་པོ་རྡོ་རྗེ་འཆང་བསྟན་པ་ཐམས་ཅད་མཁྱེན་པའི་བསྟན་པ། བསོད་ནམས་ཡོན་ཏན་རྒྱ་མཚོ་ལས་དེ་བཞིན་གཤེགས་ལ་ཕྱག་འཚལ་ལོ། མཁས་པ་ཕལ་ཆེར་དགེ་བའི་ངལ་གསོ་ལས་གྲོལ་ཕྱིར་གཅིག་ཏུ་བསོད་ནམས་ཆོས་སྤྱོད་པ་ཤིན་ཏུ། གྲོལ་ནས་གྲོལ་ཡང་སླར་ཡང་ལྡན་ལ་མ་དག་ནས་ལ། ཞིང་གི་དམ་པ་ཡོན་ཏན་ལྡན་གྱི་འདོད་ལ། སངས་རྒྱས་ཆོས་ལ་ཕྱག་འཚལ་ལོ། མཁས་པ་ཆོས་ལ་ཕྱག་འཚལ་ལོ། བསམ་པ་དག་ཏུ་གུས་ཕྱག་བགྱི། ཆོས་ཀྱི་འོད་དཔག་ཐམས་ཅད་ཞིང་། ཤིན་ཏུ་ཀུན་གྱི་དྲུང་ནས་ཅི་རུ་ཐོབ་པ་ཡིན་ནོ། ཚུལ་དུ་བདེ་བ་ཕྱག་འཚལ་ལོ། བག་མེད་དང་སྒྱུ་མ་ཤེས་པ་ཆེན་པོ་དང་རྨི་ལམ་དང་དང་། དེ་ལྟར་དང་མི་ལྡན་དང་བསོད་ནམས་འདི་ཡིས་ཐམས་ཅད་ཤེས་པ་ཡིན། སྒོ་ནས་ལ་ལ་ལ་རེ་འགྲོ་བའི་སེམས་དཔའ་ཆོས་ལས་འགྲོ་བར་ཤོག་ཆོས་ཀྱི་དུས་གསུམ་གྱི་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཐམས་ཅད་ཀྱི་ངོ་བོ་གྱུར་པ་ཆོས་ཀྱི་སྐུ། དེའི་གཞོན་ནུ་འཕགས་པ་དགེ་འདུན་རྣམས་ནི། དགྱེས་པ་སྤྱོད་པ་སྤངས་ཏེ་བླ་མ་དམ་པ་རྣམས་ལ་རྗེས་སུ་འཇུག་པ། སངས་རྒྱས་ལ་རྗེས་སུ་འཇུག་པ། ཆོས་ལ་རྗེས་སུ་འཇུག་པ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་རྗེས་སུ་འཇུག་པ། གང་གིས་དམ་པ་ཇི་ལྟ་བ་གསུངས་པ་ཡེ་ཤེས་ཀྱི་ཆོས་དང་ལྡན་པ་རྣམས་ལ། སངས་རྒྱས་ཆོས་དང་ཆོས་ཀྱི་མཆོག་རྣམས་ལ་རྗེས་འཇུག་པ་དང་། བདག་གིས་རྗེས་སུ་བགྱིས་པའི་ཡི་དམ་གྱི་ལྷ་ལ་ཕན་ཚུན་སེམས་ཅན། བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་། སྟོང་ཉིད་ལ་གནས་པར་གྱུར་ཅིག་གང་གིས་བསྟན་ཅིང་སྣང་བར་གྱུར། གང་མེད་པའང་མེད་པར་འགྲོ་མེད་དང་། སྤྲོས་པ་ཉེར་ཞི་ཞིང་གནས་པ་རྫོགས་པའི་སངས་རྒྱས་མེད། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོལ་རྣམས་ཀུན་གྱི། ཡེ་ཤེས་དྲི་བཅས་མཁའ་དབྱིངས་མཐའ་འགྲོ་ལ་ཕན་པ་མཛད། འཇིག་རྟེན་སེམས་ནི་བྱེད་པ་གང་གང་ན་ཡང་དག་གནས་པའི། རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱི། ཡོན་ཏན་ལ་ཕྱག་འཚལ་ལོ། རྟོག་པ་བྲལ་བ་རྣམས་ཀྱི། ས་ཡི་རྒྱ་མཚོའི་སྐུ་མངའ་ཀུན་ཏུ་བཟང་པོ། ཀུན་ནས་ཁྲོ་ལ་ཕྱག་འཚལ་ལོ། མ་ཎི་པདྨ་ཧཱུྃ། མ་ཎི་པདྨ་ཧཱུྃ། མ་ཎི་པདྨ། མ་ཎི་པདྨ་ཧཱུྃ། མ་ཎི་པདྨ། མ་ཎི་པདྨ་ཧཱུྃ། ཡོ་ནི་ཉོ་ཚེ་ན་ཆེན་ན་ཆེན་པ་འགྲོ་ཆེན་འགྲོ་བ་ཆེན། དེ་ས་ལ་འགོད་པར་ཤོག་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ད་རྣམ་པ་ཚོ་གཟིགས་དང་། ད་ལྟ་ང་ཚོ་དེ་ཞོགས་ཀས་ཆུ་ཚོད་6་དང་ཚར་གཅིག་རེད་ཤག Bonjour, bonjour. ད་དེ་ཞོགས་ཀས་morning walk དེ་ཡ་དེ་ག་ཅིག་འཆམ་འཆམ་ར་འགྲོ་དེ་ད་སྤང་དང་དེ་ནི་ཡང་མང་པོ་ཉལ་དྲགས་ན་ནི། ཕྱི་ལུགས་སྐད་དེ་ནི་དབུགས་བསགས་ཡ་མང་རུ་འགྲོ་གི་འདུག་དེ་གི་ཞོགས་ཀས་ཡར་མར་དེ་གོམ་པ་ར་བཀྱག་ནས་འགྲོ་ཐུབ་པ་ཡིན་ན་ཡག་པོ་འདུག་དེ་རྣམ་པ་ཚོ་ཚང་མ་ལོ་དེ་ད་ངས་དེ་རིང་ཡང་ང་ལ་ཡང་ནམ་ཞག་དུས་རྒྱུན་དུ་དགའ་མོས་བྱས་ཏེ་ངས་ད་ཨ་ནི་ང་ལ་རྒྱབ་སྐྱོར་གནང་སྟེ་ངས་ང་ལ་ཡིད་ཆེས་གནང་ཡིད་ཆེས་བྱས་ཏེ་ངས་ཚང་མ་ལོ་ལ་ང་རང་བདེ་པོ་ཐང་པོ་ཡོད་ད་ཡག་པོ་དྲག་ཡོད་བྱས་ཅིག་སྟོང་པ་བསྟན་ཡག་ཆེད་དུ་ལ་སླེབས་བསྡད་ཡོད། ཨ་ནི་ཞོ་སྟོན་ལ་ཡ། ད་འདི་གི་ཞོ་སྟོན་ལ་རྣམ་པ་ཚོ་ལ་རྣམ་པ་ཚོ་ཟེར་བ་རོགས་ད་དགོངས་དག་ད་རྣམ་པ་ཚོ་ལ་གདོང་པ་བྱས་བསྟུན་ད་བདེ་པོ་ཐང་པོ་ཡག་པོ་དྲག་བསྡད་ཡོད་བྱས་ཅིག་གདོང་པ་བྱས་བསྟུན་ད་གཟུགས་པོ་ལ་ཡ་ལྕགས་པོ་ལྕགས་ཁ་ཡག་པོ་བྱེད་ཀྱི་ཡོད། ཞོགས་ཀའི་དགོང་དག་དུས་ཚོད་ཡོད་དུས། ཨ་ནི་སྤང་འདི་ནས་མར་འཆམ་འཆམ་ར་འགྲོ་བྱས། འོ་འདུག་བྱས་བསྡད་ཀྱི་ཡོད། ད་ད་རིང་ཐད་ཀར་རྒྱང་སྲིང་ཡོང་ཚར་བའི་ཞོ་སྟོན་ལ་ཡ། ད་རྡ་རམ་ས་ལ་ལ་ཁ་ཤས་ཅིག་ལ་ཡ། གོ་བ་གི་ཐོག་ནས་བརྡ་ལན་ཁ་ཤས་ཤིག་སྤྲད་ན་བསམ་ས་རུ་དྲན་སོང་། སྤྱིར་བཏང་ནི་ང་རང་ཚོ་གི་ཆོས་ཕྱོགས་ཀྱི་ཅ་ལག་ཅིག་ཡོད་ར་ལས་ཀ་ཅིག་ཆོས་ཕྱོགས་ཀྱི་ལས་ཀ་འདི་ཚོ་གྲས་འདི་ཚོ། ཨ་ནི་ཐུན་མོང་མ་ཡིན་པའི་ཆོས་བརྒྱུད་ཁག་ཚོ་གི་བླ་ཆེན་རྣམ་པ་ཚོ་དང་། ཆོས་བརྒྱུད་ཁག་གི་གྲྭ་ཚང་སོ་སོ་སོ་ལ་ཡ། རྒྱན་ཅིག་སྤྲས་བྱས་ཁོ་རང་ཚོ་གིས་གནང་བཞག་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རོ་ཞིག་དྲན་གྱི་ཡོད། དེ་དང་མཉམ་དུ་ལ་ད་རྡ་རམ་ས་ལ་འདི་རི་མཐོན་པོ་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བཞུགས་ས་དེ་བྱས། དེ་ག་ནང་བཞིན་ཅིག་ང་ཚོ་གི་ད་Little Tibet, Little Lhasa ལ་ཡིན་ལ་ཡོད་ར། ལྷ་ས་ཆུང་ཆུང་ཅིག་དེ་བྱས། སྣང་བ་སྐྱིད་པོ་རོ་ཅིག་ཡོད་རེད་ད་རྡ་རམ་ས་ལ་དེ། སོང་ཙང་ད་རྣམ་པ་ཚོ་རྡ་རམ་ས་ལ་ལ་ཡ་ལྷུང་ར་སྒོམ་ར་དེ་མེད་པ་རྡ་རམ་ས་ལ་གི་ཨ་ནི་ག་ལ་བ་ད་ས་ཆ་འདི་ཁོ་རང་དངོས་གནས་དྲང་གནས་རླབས་ཆེན་གྱི་ས་ཆ་ཅིག་ཡིན་དུས་ས་ཆ་འདི་ལ་ཡ་སྐྱིད་པོ་བྱས་ནས་བཞུགས་ན་ཡག་གི་རེད་བསམ་ས་རོ་ཞིག་དྲན་གྱི་ཡོད། དེ་མ་གཏོགས་ཅིག་གི་ཡང་རྣམ་པ་ཚོ་འཛོམས་འཛོམས་རུག་རུག་རོ་བྱེད་རེད་བ། ཨ་ནི་དེ་མོ་ཊ་དེ་སྐད་རེད། ཡང་རྣམ་པ་ཚོ་ཡ་ནི་ཡ་རྡ་རམ་ས་ལ་ལ་འཛོམས་འཛོམས་རུག་རུག་རོ་བྱེད་རེད་བ། ཡང་ཅིག་གི་ལས་ཀ་འདྲ་མ་འདྲ་ལས་ཡག་གི་འཆར་གཞི་རོ་ཅིག་དང་བང་རོ་སྒྲིག་བྱས། བྱས་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མ་རེད། ད་དེང་སང་རྣམ་པ་ཚོ་གི་ལས་ཀ་བཟང་ངན་ག་རེ་འདྲ་བོ་བྱས་པ་ཡིན་ན། རྣམ་པ་ཚོ་གི་ལས་ཀ་བྱེད་ཀྱི་ཡོད་ན་ཡང་འདྲ། ལས་ཀ་འདིའི་སྒང་ལོགས་ལ་དགོངས་པ་བཞེས་ཀྱི་ཡོད་ན་ཡང་འདྲ། དགོངས་པ་འདི་ཡང་བཟང་སྤྱོད་ངན་བཟང་ངན་ག་རེ་གི་ཐོག་ནས་ཡིན་ན་རེད་བ། དགོངས་པ་བཞེས་ཀྱི་ཡོད་ན་ད་ཡིད་ཆེས་སླེབས་ཀྱི་མི་འདུག་གང་ཡིན་ཟེར་ན་འདས་པའི་2020ནང་ནས་2020དང་སྦྲགས་བྱས་ད་བར་དུ་ནང་ལོགས་ལ་རྣམ་པ་ཚོ་གི་སྤྱི་ཚོགས་ད་འགྲོ་ཕུ་འགྲོ་རོགས་སུ་བཏང་སོང་། སོང་ཙང་ཡིད་ཆེས་སླེབས་ཀྱི་མི་འདུག་ཡང་ད་ང་ཚོ་ཞེ་པོ་ཅིག་གསང་བ་རེད། སུ་གཅིག་གིས་ཧ་གོ་གི་མ་རེད། མགོ་ཚོས་ཀྱི་མ་རེད་བསམ་ས་རུ་དྲན་པ་ཡིན་ན། ད་དེང་སང་གི་དུས་རབས་འདི་སྔར་དང་མ་འདྲ་བའི་གི་དུས་རབས་ཅིག་ཡིན་འདུག་སྦས་ནི་སྦས་བཞག་ཡག་ད་དེ་འདྲ་གང་ཡང་ཡོད་མ་རེད། སྦས་ཐུབ་ཡག་ཡོད་མ་རེད། སོང་ཙང་རྣམ་པ་ཚོ་ད་དགུང་ལོ་བགྲེས་པོ་བྱས་རེད་བ། དངོས་གནས་དྲང་གནས་ལག་པ་ལ་ཡ་ཕྲེང་སྔགས་ཅིག་འཁྱེར། རྣམ་པ་ཚོ་གཅིག་པོ་མ་རེད། ང་ཡི་རེད། ད་ང་ཚོ་ཚོ་ལོ་ཡག་ཅིག་སླེབས་ཡོང་དུས། ད་མི་ཚེ་70%ཐམ་པ་འདི་དུར་ཁྲོད་ཀྱི་གཡས་གཡོན་ལ་སླེབས་ཚར་རེད། སོང་ཙང་ཁ་འདོན་དགེ་སྦྱོར་ར་བྱེད། སྤྱི་ཚོགས་ལ་ཡང་ཕན་ཐོགས་པ་ལས་ཀ་ཞིག་ལས་ཐུབ་ཀྱི་མེད་པ་ཡིན་ན། སྤྱི་ཚོགས་ད་གཟོད་ཕུ་འགྲོ་བཏང་ཡག་གི་ཨ་ནི་འབད་བརྩོན་དང་། འཆར་གཞི་དང་ལས་ཀ་དེ་ཚོ་མ་གནང་རོགས་བྱེད་བྱེད་བྱེད། དེ་ངས་འབོད་སྐུལ་ཡིན་ད། འབོད་སྐུལ་དང་མཉམ་དུ་ལ་བརྡ་ལན་ཡིན་རེད་བ། རྣམ་པ་ཚོ་གི་ཕྱག་ལས་ག་རེ་གནང་གི་ཡོད། དགོངས་པ་ག་རེ་བཞེས་ཀྱི་ཡོད། ཨ་ནི་ག་རེ་འདྲ་བོ་བྱེད་འདོད་ཡོད། ང་ཚོ་གི་མགོ་མ་ཚོས་པ་དེ་འདྲའི་རྩ་བ་རེད་ནི་མེད་རེད་བ། གང་ཟེར་ལབ་ན། ཆབ་སྲིད་ལ་ཡང་དོ་སྣང་བྱེད་མཁན་གྱི་མི་ཅིག་དང་ཆབ་སྲིད་ལ་ཡང་དབྱིངས་བཟུང་མཁན་གྱི་མི་ཅིག་ཡིན་དུས། རྣམ་པ་ཚོ་ཨ་ནི་རྐང་པ་བརྡབ་ཡོང་དུས་ནས་རྒྱུ་མཚན་མེད་པ་ལ་རྐང་པ་བརྡབ་ཀྱི་ཡོད་མ་རེད། རྣམ་པ་ཚོ་གིས་དེ་ཅིག་ཞུས་ན་བསམ་ས་རོ་ཅིག་དྲན་སོང་། ད་འདི་གམ་ཅིག་ལབ་པ་ཡིན་ན་ཧ་ལམ་ཧ་ལམ་ཁོ་ཚོ་མགོ་ཚོས་འགྲོ་གི་རེད་བསམ་ས་རོ་ཅིག་དྲན་གྱི་ཡོད། ད་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རང་ཡིན་ད། ད་དེ་རིང་གི་ཐད་ཀར་རྒྱང་སྲིང་འདིའི་སྒང་ལོགས་ལ་རྣམ་པ་ཚོ་ལ་ཡ་ཡག་པོ་དྲག་ཡོད་ཚད་ཅིག་གདོང་པ་སྟོན་ཡག་དང་དེ་དང་ཞོ་སྟོན་ལ་ཨ་ནི་རྡ་རམ་ས་ལ་ལ་མི་ཁ་ཤས་ཅིག་ལ་ཡ་བརྡ་ལན་ཅིག་སྤྲད་ག་སླེབས་ཡིན། ཨ་ནི་བརྡ་ལན་འདི་གོ་རྟོགས་ཐོག་ནས་བརྡ་ལན་ཅིག་སྤྲད་ག་སླེབས་ཡིན། དེ་བརྡ་ལན་འཕྲོད་པའི་གི་རེ་བ་ཡོད། འཕྲོད་པའི་གི་རེ་བ་མེད། བརྡ་ལན་འཕྲོད་ཀྱི་རེད་ཡིད་ཆེས་ཡོད། ང་ཟེར་ན་ཁོ་རང་ཚོ་ད་མཁས་དབང་ཞེ་པོ་རེད་འོ། བརྡ་ལན་འཕྲོད་ཀྱི་རེད་བསམ་ས་རེ་ཞིག་དྲན་གྱི་ཡོད་རེད་བ། ཨ་ནི་མཉམ་དུ་ལ་ཡ་རྣམ་པ་ཚོ་གི་ཚང་མ་ལོག་གི་དངོས་གནས་དྲང་གནས་བོད་ལ་ཡ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཆེད་དུ་ལ་གསོལ་བ་སྨོན་ལམ་བཏབ་ཡ་ལ་སོགས་པ་བར་ཆད་ལམ་སེལ་དང་འདི་འདྲའི་བསགས་ཡ་ལ་སོགས་པ་ལྷག་པར་དུ་སྒྲོལ་མ་གང་མང་མང་བསགས་རོགས་གནང་བྱས་བྱས་དེ་རིང་ཡང་བསྐྱར་འབོད་སྐུལ་ཅིག་ཞུ་གི་ཡོད། གང་ཟེར་ན་ད་ལྟའི་སྐབས་ནང་ལོགས་ལ་བོད་ལ་ཡ་བོད་མི་ཚོ་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། སོང་ཙང་དེ་ཚོ་སེམས་པ་ལ་ཡ་བཞག་བྱས་བསྐྱངས་བྱས་ད་རྣམ་པ་ཚོ་ཚང་མ་ལ་གི་གསོལ་བ་སྨོན་ལམ་བཏབ་ཡ་རེད། མ་ཎི་བར་ཆད་ལམ་སེལ་ད་ག་ནང་བཞིན་སྒྲོལ་མ་གང་མང་མང་བསགས་རོགས་གནང་བྱས་ཏེ་འབོད་སྐུལ་ཞུ་ཡ་ཡིན། ད་རྣམ་པ་ཚོ་གི་དགོངས་དག་ད་སྐར་མ་2རིང་ལ་ཡིན་ད། ད་རྣམ་པ་ཚོ་གི་དེང་སང་གཏམ་བརྗོད་ཀྱི་ཅོ་མིང་འདུག་ཐོག་ལ་སྒང་ལ་མང་པོ་ཅིག་བཤད་ཀྱི་མི་འདུག་བསམ་ས་རོ་ཞིག་དྲན་མདོག་ཁ་པོ་རེད་རོ། ད་དེ་ཡིན་ད། ང་ཚོའི་སྤྱི་ཚོགས་ནང་ལ་མི་ཡིན་པའི་ཆ་ནས་མི་གི་སྤྱི་ཚོགས་ནང་ལོགས་ལ་མི་གཅིག་ངོ་ཤེས་པ་དང་མི་གཅིག་ལ་ཡ་གདེང་ཚོད་སླེབས་ཐུབ་ཡ་འདི། སྔན་མ་ཡིན་ན་ད་དུས་ཚོད་ཞེ་པོ་ཅིག་འགོར་གི་རེད་ཟེར་ནས་བཤད་སྲོལ་ཅིག་ཡོད་རེད། ད་དེང་སང་ཉི་མ་གསུམ་བཞིའི་ནང་ལོགས་ལ་མི་འདི་ག་འདྲ་ཡོད་མེད། མི་འདི་གི་འཇོན་ཐང་ག་འདྲ་ཡོད་མེད། མི་འདི་གི་ལྷག་བསམ་ག་འདྲ་ཡོད་མེད། མི་འདི་གི་ཤེས་ཡོན་ག་ཚོད་ཡོད་མེད། མི་འདི་གི་ཞེན་ཁོག་ག་ཚོད་ཡོད་མེད་ཉི་མ་གསུམ་བཞིའི་ནང་ལ་ཧ་གོ་གི་རེད་བ། ད་སོང་ཙང་ཅུང་མི་འདུག་མཉམ་དུ་ལ་ད་ང་ལོ་གཅིག་དང་ཕྱེད་ཀ་མ་ཟིན་ཙམ་འགྲོ་ཚར་རེད། འདི་སྐབས་ནང་ལོགས་ལ་ད་ཁོ་རང་གི་འཇོན་ཐང་ག་ཚོད་ཡོད་མེད། ཤེས་ཡོན་ག་ཚོད་ཡོད་མེད། ཨ་ནི་བོད་སྤྱི་པ་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་དང་ཤ་ཚ་ག་ཚོད་ཡོད་མེད་ཆ་ཚང་ཧ་གོ་ཚར་སོང་ཙང་དེ་འདྲའི་མི་གཅིག་ལ་ཨ་ནི་བཤད་མ་བཤད་ཅིག་ཆོ་ཡོད་མ་རེད་བསམ་ས་རོ་ཅིག་དྲན་གྱི་ཡོད། མི་གཅིག་ཡིན་པའི་ཆ་ནས་རེད་བ། ནང་པའི་སངས་རྒྱས་པའི་གི་རྗེས་འབྲང་པ། དེ་ག་ནང་བཞིན་ཚེ་འདི་ཕྱི་གཉིས་ལས་རྒྱུ་འབྲས་ཁས་ལེན་མཁན་དང་རྩིས་ཤེས་མཁན་གྱི་མི་གཅིག་ཡིན་པའི་ཆ་ནས། སོ་སོ་གི་ནོར་བཞག་པ་དང་སོ་སོ་གི་མ་ཤེས་བཞག་པ་འདི་ཁས་ལེན་བྱེད་ཐུབ་ངེས་ཀྱི་གང་ཟག་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲའི་གི་མི་ཧམ་ཆེན་དང་མི་མ་བིན་སྐོར་ལ་ད་མི་མང་ལ་ཕལ་ཆེར་2020ནས་བཟུང་ནས་ད་བར་དུ་ནང་ལོགས་ལ་གོ་རྟོགས་སྤེལ་ཡིན། མི་མང་ཚོ་གིས་ཏན་ཏན་མཁྱེན་ཡོད་ཀྱི་རེད་བསམ་ས་རོ་ཅིག་དྲན་གྱི་ཡོད། སོང་ཙང་དེ་གི་བཤད་ཀྱི་མེད་མ་གཏོགས་བཤད་ཡ་མེད་པ་དང་བཤད་མ་ཤེས་པ་དང་བཤད་མ་ཆོག་པ་དེ་འདྲ་གང་ཡང་མེད་ཞུ་ཡ་ཡིན། ལགས་སོ། ཨ་ནི་ཚེ་རིང་ཚང་མ་ལ། བཱའི་བཱའི། མེད་མེད་བླ་མའི་སྐྱབས། ཚང་མ་ལ་ན་ཚ་མ་ཡོང་བ་ཤོག་བཀའ་བར་ཆད་ཚང་མ་བཟློག་པ་ཤོག་རྣམ་པ་ཚོ་ཚང་མ་ལོག་གི་བྱ་བ་ལམ་བྱ་བ་ག་འགྲོ་བྱས་པ་ཡིན་ན། བྱ་བ་ཚང་མ་ལ་ལམ་འགྲོ་འགྲོ་བ་ཤོག་བྱས་ཅིག་སྨོན་འདུན་དང་སྨོན་ལམ་ཡོད་ད། ཚེ་རིང་བཱའི་བཱའི།